རྒན་རྣམ་པ་གསུམ་ལ་ཡང་གར་སྟེགས་ཐོག་ལ་ཕེབས་ཡོང་རོགས། ལགས་སོ། རྒན་པད་མ་དབང་ཆེན་ལགས་ཀྱིས་གོང་གི་ཡིག་གཟུགས་གསུམ་དེ་ལ་ཡིག་གཟུགས་རེ་རེ་ལ་སྒོར་མོ་206,000་དང་བསྡོམས་པས་སྒོར་མོ་708,000་བྱས་ནས་ཉར་ཚགས་བྱས་འདུག་ཡ། རྒན་པད་མ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རིང་ཆེད་དུ་ཡིག་གཟུགས་དུས་ཆེན་ལ་ཁྱེད་རང་ཕེབས་པ་དགའ་བསུ་ཡོད། དེ་ནས་འདི་འདྲའི་གི་ཡིག་གཟུགས་འདི་ཚོ་ལ་སྒོར་མོ་708,000་སྤྲད་ནས་ད་བླུ་དགོས་པའི་གི་དམིགས་ཡུལ་དང་ཟེར་དགོས་ན་ཡང་འདྲ། ཀུན་སློང་འདྲ་ག་འདྲ་ཡིན་ན། ད་ག་འདྲས་ཟེར་དགོས་ནི་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་བོད་ཡིག་གི་འགྲན་བསྡུར་དེ་ནས་ཆི་བཟོ་དགོས་ནི་རེད། ད་བོད་ཡིག་ཟེར་བ་འདི་ནི་ང་ཚོ་མེས་པོ་གོང་མ་རྣམ་པས་ལོ་ངོ་སྟོང་ཕྲག་མང་པོ་ཞིག་ལ་དཀའ་ངལ་བརྒྱབ་ནས་བཞག་པའི་གི་རིག་གནས་ཤིག་རེད། དེ་ནས་ང་ཚོ་ལོ་ཆུང་བ་ཐམས་ཅད་ཀྱིས་དེ་ཚོ་ལ་རྒྱུན་འཛིན་བཟོ་རྒྱུ་འདི་ནི་ང་ཚོ་གི་མེས་པོ་གོང་མ་རྣམས་ལ་ཆེས་དྲིན་ལན་འཇལ་བའི་ཆེས་ལེགས་བཅོས་ཡག་ཤོས་ཅིག་རེད་བསམ་གི་ཡོད། རེད་ཡ། དེ་ནས་ཁྱེད་ཆི་བཟོ་གི་འདུག་ད་དེ་ཚོ་ལ་འཕེལ་རྒྱས་གཏོང་རྒྱུ་དང་། དེ་ཚོ་ལ་མཐོང་ཆེན་བཟོ་རྒྱུ་འདི་ནི་རང་གི་རིག་གནས་ལ་ཡིད་ཆེས་ཡོད་པ་དང་། རང་གི་རང་ལ་ཁྱེད་ཆི་བཟོ་གི་འདུག་ད་དགའ་བའི་རྟེན་ཞིག་རེད་བསམ་གི་ཡོད། དེ་ནས་ང་རང་ཉིད་ལ་མཚོན་ན་ཁྱེད་ཚོང་པ་ཧ་ཅང་དཔེ་མི་སྲིད་པ་ཆུང་ཆུང་ཞིག་ཡིན། ཞོགས་པ་སྔ་མོ་ལངས་གི་ཡོད། དགོང་མོ་མཚན་མོ་ཉལ་ན་དཔལ་འབྱོར་གསོག་གི་ཡོད། དེ་ནས་དེ་རིང་ང་ཚོ་གི་བོད་ཡིག་གི་འགྲན་བསྡུར་འདི་ན་ཞུགས་རྒྱུ་འདི་ན་ཧ་ཅང་དཔེ་མ་སྲིད་པ་དགའ་པོ་བྱུང་། བོད་ཡིག་གི་ཡིག་གཟུགས་འདི་ལ་ཁྱེད་ཆི་བཟོ་གི་འདུག་སྒོར་མོ་གི་གོང་ཚད་རྒྱག་དགོས་ན་ད་རྒྱག་རྒྱུ་མེད་པ་ཞིག་རེད་བསམ་གི་ཡོད། ང་རང་ཉིད་ཀྱི་བསམ་ན། ཡིན་ན་ཡང་ཁྱེད་ཆི་བཟོ་གི་འདུག་ད་དེ་རིང་ང་རང་ཉིད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ལ་ང་རང་ཉིད་ཀྱི་དཀའ་ལས་བརྒྱབ་པའི་དཔལ་འབྱོར་དེ་ཞལ་འདེབས་རྒྱག་རྒྱུ་བྱུང་རྒྱུ་འདི་ནི་ཧ་ཅང་དཔེ་མི་སྲིད་པ་སེམས་པ་དགའ་པོ་ཞེ་ན་བྱུང་སོང་། ང་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་སེམས་པ་ཆེས་དགའ་ཤོས་དེ་ད་དེ་རིང་ཕལ་ཆེར་ཡིན་གྱི་རེད་དྲན་གི་ཡོད། ང་རང་ཉིད་ཀྱི་སེམས་པ་དེ་རིང་གི་སེམས་པ་དེ་འདྲ་ད་ཕལ་ཆེར་ང་རང་ཉིད་ལ་འབྱུང་མྱོང་མེད། གྲོགས་པོ་ཚོ། འོ་ཡ། འདི་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ད་གོང་གི་རྒན་རྣམ་པ་གསུམ་གྱིས་འདི་འདྲའི་ཡིག་གཟུགས་ཡག་པོ་བྲིས་པ་ལ་ཐུགས་རྗེ་ཆེ། ང་ཚོ་བོད་ཀྱི་ཁེ་ལས་པ་པད་མ་དབང་ཆེན་ལགས་ཀྱིས་འདི་འདྲའི་ཡིག་གཟུགས་ལ་བརྩི་མཐོང་བྱས་པ་བཀའ་དྲིན་ཆེ། གོང་དུ་གསུངས་པ་ནང་ལྟར་པད་མ་དབང་ཆེན་ལགས་ཀྱིས་ན་གཞོན་ཁེ་ལས་པ་ཅིག་གིས་ཞོགས་སྔ་ལངས་བྱས། དགོང་ཕྱི་ཉལ་བྱས། དཀའ་ངལ་ཁྱད་བསད་བྱས་ནས་ད་ཚོང་རྒྱག་གི་ཡོད་པ་རེད། དེ་ག་ནང་བཞིན་དུ་ང་ཚོ་གི་ད་སྤུན་ཟླ་ཚང་མ་དང་ལོ་ཆུང་ཚང་མ་གི་ལ་ཡང་ད་རང་རང་སོ་སོ་གི་ཁ་ཡོད་ལག་ཡོད་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་རིག་གནས་རྒྱུན་འཛིན་དང་དཔལ་འབྱོར་དར་རྒྱས་དང་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གཏམ་རྒྱུད་རྒྱས་པའི་གི་ཆེད་དུ་འབད་བརྩོན།